ཡ་རེད་ནི། ད་མི་རེ་གི་འཆང་ནི་ཡིན། ད་ནང་དུ་གི་ཅི་ཅི་ཡ་ལ་སྤྲོ་འཆམ་ལ་ལན་དུ་འགྲོ་ཡ་ད་ནི་ནི། ད་དོ་མི་རེ་ཕ་རྒན་གི་དེ་རིང་ད་འདི་འགྲོ་ལ་ལང་དུ་འཚོས་ཚིག་ཀ་ཀི་ད་རེ་ནི་ད་འདི་འགྲོ་ལ་ཀ་ཆོར་འདི་འགྲོ་ལ་ཧྲ་འཚེ་འཚེ་ཧྲ་ད་གི་གི་མི་གི་ཕ་རྒན་གི་སང་ཆེ་ཧྥན་ཙོང་ཧྲི་འདི་ནི་དེ་ད་ནི་དེ་ད་རེ་དེ་ནི་པ་མ་ང་གི་ཧྥན་ཙོང་ཧྲི་ཨ་ནི་དེ་འཇའ་ཇི་ཇི་ཡ་ད་པ་མ་ང་གི་དེ་འཇའ་ཇི་ཇི་ཡ་ད་ནི་དེ་ནི་དེ་ཅི་འགྲོ་ལ་དེ་ཡ་པ་མ་ང་གི་ཧྥན་ཙོང་ཧྲི་ཨ་ནི་འགྲོ་ལ་དེ། ནང་ནང་འགྲོ་ལ། ཧྥན་ཙོང་ཧྲི་ཇི་སྡོད་མི་སྡོད་རེད། ཨ་ཁྲག་ཅིག་ཏོ་ལ་དུ་འགྲོ་ལ། འཇག་སང་ད་དུ་འགྲོ་ཐ་ནི་དེ། ད་ཏོ་ཕ་མིག་སང་དུ་ད་འགྲོ་ལ། ཚ་ཕ། ཚི་ཕ་དུ་སང་ཁ་ཐ་ནི་དུ་ལང་དུ་མ་སང་སང་རེ་མི་ཀི་ཚི། དུ་འགྲོ་ལ་ཁ་ཐ་ཐ་ཡང་ཁ་ཁ་མ་ཁ་ཁ་དུ་འགྲོ་ལ་ད་རུ་ཕ་མིག་ཅ་མི་མ་ཉིག་དུ་འགྲོ་ལ་ཡང་འཇག་མ་འཇག་ཡ། ཇི་སྡོད་མི་ལ། ངི་མང་ཇི་སྡོད་མི་དུ་འགྲོ་མི་འཆང་ནི། ཇི་སྡོད་མི། ད་ཡུལ་ངི་མང་ངེ་ཧྲི་ཀྲན་ཀྲན་ར་མི་འགྲོ་མི། ད་ཡུལ་དགའ་དགའ་ཧོ་ར་མི་དུ་འགྲོ་མི། སི་དུ་འགྲོ་དུ། ད་ཏྲན་ལ་དུ་ཐམ། ཚི་མ་པུ་དུ་ད་ཏྲན་ལ་ཨ་ཏག་ཨ་དུ་ར་དྲ་མི་གི་དུ་ཐམ། དུ་འགྲོ་ལ་ཧྲན་མེ་ཚི་ལ། མགོ་བུ་ལ་ཏག་ད་ཐམ། མོ་ཚོད་དུ་ཐམ། མི་གི་ལང་དུ་ཐམ། དོ་མི་གི་ཕུ་གུང་ལ། ཕུ་གུང་སང་ཡང་ད་ལ་ཏག་ལ་ཞེས། ཕུ་གུང་སང་ཡང་ད་མི་གི་ད་ད་སིན་ཐ་ནི་དེ་ཐམ། དེ་འགྲོ་ལ་ཏག་སི་ཀ་ཀི་ད་ད། ཕུ་གུང་སང་ཡང་ད་མི་གི་ད་ད་རོ་རི་ཛན་ཁྲི་ཡ་ཤི་ད་ད་མི་གི་སང་ནི་སང་ལ་ད་མིན། ད་ན་ད་ད་སི་ཀ་ཀི་ད་ད་མི་ལ་དང་གོ་དང་གོ་དང་གོ་དེ་འགྲོ་ཐ་ནི་དེ། ད་དོ། བ་མོ་ཅ་མི་ཉིག་གི་དེ་ད་མི་རེ་གི། ཕ་རྒན་ལ་ཟེར་ལ་དེ། ནི། ནི་ཡ་གི་སྲིང་མོ་ནོར་འཁྲུལ་ནི་གི་དེ། ནི། མགོ་བུ་དེ་ལ་སྒོ་མི་ཐུང་ནི་ངི་ཅག་གི་ཚེ་མི་དེ་ལ་སྒོ་ལ་མི་ཐུང་། ནི་གི་དེ་ཨ་འགྲོ་མི་ཐུང་ཟེར། ད་དོ་མི་རེ་གི་ཕ་རྒན་མི་ལ་དེ་ཡུ། དེ་དེ་མོ་མོ་ཧྲ་གི་མ་དེ་དེ་འགྲོ་ཡ་ཐ་རེ་དེ་མི་མི་ལ་མོ་མོ་ཧྲ་གི་མ་དེ་མི་གི་དེ་ནི་དེ་འགྲོ་ལ་དེ་ཐ་ནི་དེ་ཏག་ལ་ཞེས། ད་དོ་ཉ་ཅུ་ཉི་མ་ཐ་ནི་དེ། དེ་ནི་དྲན་ནོ་ཟེར་ལ་དྲན། རེད་སང་ད་མི་ཡིན་ཉི་གི་མི་ཡིན་ཉི་གི་དེ་དོ་ཐ་མི་ཡིན་ཉི་གི་དེ་ཇི་སྡོད་མི་དེ་འདྲ་མི་ཧྲ་ཉི་ཁྲ་ཐ་ནི་དེ། ད་དོ་མི་དེ་ད་དེ་ཁ་ཁོ་མི་ཁྲ་ཐ་ནི་དེ་ད་ཇུ་དེ་ལ་ལྟ་རྒྱུ་དེ་འགྲོ་དེ་ཡ་ཐ་ནི་ནི། ད་མགོ་བུ་དེ་ཚོ་ལྟ་རྒྱུ་དེ་འགྲོ་ཡ་ཐ་ནི་དེ་ད་ཕ་རྒན་གི་ཉ་ཅུ་ཉི་མ་ཐ་ནི་དེ་ད་རེ་གི་གུ་ཇི་ཨམ་ཇི་དེ་ནང་དེ་དེ་ནི། ད་ཅང་ནུ་གི་གུ་ཇི་ཨ་མ་རུ་ཇི་དེ་ལང་དུ་གུ་ཐ་ཐ་དྲེ་སང་དུ་ཐ། ཙི་ནུ་བ་འགྲོ་ལ་གཏོང་། ད་འདི་རོ་རེ་གི་འགྲོ་ལ་ཏོག་སེ་པ་འཇའ་དུ་ཐ་རོ་རེ་གི་འགྲོ་ལ་ཅི་འགྲོ་ལ་ཡ་ནང་དུ་ཕན་དུ་རོ་རེ་གི་དེ་མིན་དེ་དོ་དུ་ཕ་མ་ཚོ་བདག་ཅི་དུ་མི་ཡ་ལ་དུ་འགྲོ་ལ་ཕ་རྒན་གི་དུ་འགྲིམ་གི་སང་ཆོ་དེ་ཇི་ཡ་ཐ་ཐ་དྲེ་སང་མི་རེ་སང་དུ་ཐ་འགྲོ་ལ། ཅང་ནུ་གི་ཡ་མི་ཇི་སྡོད་མི་ཇི་ཇི་ཡ་མི་རུ་ཇི་ལང་དུ་གུ་དུ་འགྲོ་ཐ་ནི། ད་ད་ད་ཇི་གུ་སི་ཀ་ཀ་ད་ནི་ཨ་ཉ་ཉི་གི་ད་ཙི་ག་ཆི་ད་ཕ་རྒན་ལ་ཡ་ཧྲ་མ་ཧྲ་ཡ་དུ་འགྲོ་ཐ་ནི་དུ། ལང་མི་རུ་རྒྱུ་དུ། ཇི་ལི་ལི་རུ་རྒྱུ་དུ། ཙི་ཕེ་ས་ན་འགྲོ་ལང་ལི་མི་རུ་རྒྱུ་དུ་ལང་དུ་མི་ཉི་ལ་ཐག་ཆུ་ཐ་ནི་ནི། ད་དུང་ན་དྲན་དུ། མགོ་བུ་མི་ཉི་དུ་ད་ཆུ། ད་རྒན་ཇི་དུང་། ད་འགྲོ་ལ། ར་རྒན་ཇི་ལ་དྲན་དུ་འགྲོ་མི་ཧྲི་ཆེ་མི་དུ་འདྲ་མི་ཇི། དུ་འདྲ་མི་ཇི་ཁྲ་རུ། ད་དོ་དེ་སི་དེ་ག་ཐ་ནི་དེ། ད་དོ་མི་རེ་སང་དུ་འགྲོ་ལ་དགུ་ཐ་ནི་དེ་ད་ག་ཇི་ཡ་ད་ད་དོ། ཆ་གྲངས་བསྟན་པའི་ཕན་ག་ཇི་ར་སི་ཀ་ཀ་ད་ནི་ནི་ཆུ་ཁོ་པ་ད་ནི་ནི་ཆུ་ར་ད་ལང་ཆ་གྲངས་ཁེ་ནི་ཆ་གྲངས་བསྟན་པའི་ཕན་ག་ཇི་ར་སི་ཀ་ཀ་ད་ནི་ནི་ཨ་ཉ་དང་མི་ཉི་ཀི་དེ་ས་ལ་དྲ་དང་ངི་ན་དྲ་མི་ཉི་གི་དེ་ག་ད་ནི་དེ་ད་དེ་མི་ཉི་ཀི་དེ་ད་དེ་ཚིག་དེ་ར་དེ་ལང་དེ་རྩེ་དྲུག་ཚིག་དེ་འགྲོ་ཡི་ཐ་ནི་དེ་ད་རྩེ་དྲུག་ཚིག་དེ་ལང་དེ་ཆ་གྲངས་བསྟན་པ་ད་དེ་ད་མི་ད་ནི་དེ་ཕན་གི། དེ་འདྲ་ལ་ཕན་ག་སི་ཀ་ཀ་ད་ནི་ད་དེ་每年ཕན་ག་ད་ཚི་བྱེད་རུ་རྒྱུ་དེ་ལང་དེ་དེ་ནི་བུ་མ་ཅི་ནི་བུ་ཆིང་ཅི་ནི་བུ་ནོང་ནི་བུ་ཆ་གྲང་གི་ཆ་ལ་ནོང་ནི་བུ་མ་ཆིང་གི། ད་ནོང་ནི་བུ་མ་ཆིང་གི་每年གི་ད་ལང་ཧྲི་ད་དེ་དེ་ཇི་མ་མར་ད་ཏོ་དེ་དེ་དེ་ནི་དྲན་དང་གི་བུ་每年དེ་དེ་ནི་བུ་སི་ཀ་ཀ་ད་ནི་ད་ཁ་ཁོ་ཏོ་ཅི་མ་དེ་ནི་དྲན་མི་གི་ཡིན་མི་ཚིག་ཅི་དེ་དེ་བུ་ཏོ་ལ་ཞེ། ད་ཡིན་མི་ཚིག་ཅི་དེ་དེ་བུ་ཏོ་ལ་ཞེ་ད་རེ་ནི་ད་每年དེ་ནི་ཕན་ག་སི་ཀ་ཀ་ད་每年གི་ཚི་བྱེད་དེ་གང་ཅུང་མི་གྲངས་ཡིན་མི་ཚིག་དེ་ཆ་གྲངས་དེ་དེ་ད་ཅུ་ཡོད་འཇི་གྲངས། ད་དེ་འདྲ་ལ་ཕན་ག་སི་ཀ་ཀ་ད་རེ་ནི་每年དེ་ད་ཕན་ག་ཆོག་ད་ཏོ་ཅི་པ་ཁོ་ཡི་འདྲ་ལ་དེ་ད་རེ་ནི་ག་ད་ཏོ་ཨ་ཉ་每年དེ་ད་པ་ཧ་མ། ད་དེ་ཐབ་མ་ཐ་ནི་དེ་ཐབ་མ་ཐ་ནི་དེ་འགྲོ་ལ་འགའ་ཐ་ནི་དེ། ལྷུང་ལྷུང་ལ་འགའ་ནི་ནི་ལྷུང་ད་ནི་ལྷུང་ཇུ་ནང་ཇུ་བ་དོ་དེ་ལྷུང་ལྷུང་ལ་འགའ་ལ་དེ་ཇུ་དེ་འགྲོ་ལ་སོ། ཉ་རི་གི་ཉ་རི་དེ་འགྲོ་ལ་ཨ་ནི་ལྷུང་དེ་ནི་ལྷུང་དེ་འགྲོ་ལ་ལྷུང་ལྷུང་ལ་འགའ་དེ་ཇེར། ད་ཏོ། ཕུ་གུང་སང་ཡང་ལྡན་མི་གི་དེ་ད་ཏོ་ས་ནི་འདི་ཡ་每年ཕན་ག་སི་ཀ་ཀ་ད་ནི་དེ། ཏོ་མི་གི་ས་ལ་དེ་ཆ་དེ་ད་དེ་ཟོ་ལ་ཧྲེ་དེ་ན་དྲན་ལ་ས་ལ། ང་དེ་ཧན་ག་ཐ་ནི་དེ་ཆང་ནུ་འོ་ལ་ངུ་ཉི་ཨ་བུ་མི་ཤི་མི་ད་ད་ཆང་ནུ་འོ་ལ་ཧན་ཧྲང་ག་ཐ་ནི་དེ་ངུ་ཉི་བུ་ལ་ས་ལ་ང་ལ་དེ་ད་ཏོ་ན་མང་དེ་ཅི་ཡ་ལ་ཐ་ནི་དེ་ས་ལ་ཉིན་གི་ད་ཆང་ནུ་ཧན་ཧྲང་ག་ད་ཆང་ནུ་འོ་གི་དེ་ད་ངུ་ཉི་པི་རན་ད་འགྲོ་ལ་སི་ཆི་ཡ་ཅི་ཅི་དེ་འགྲོ་ཅི་ཡ་མི་ཐ་ནི་དེ་ད་ཆ་དེ་ཟོ་ལ་ཀུ་ཇ་བུ་ཧྲེ་ད་ང་གི་དེ་ཧན་ཆང་ནུ་ཧན་ཧྲ་ཇུ་ག་སི་ད་ཏོ་མི་ཧན་ག་ད་ཏོ་མི་ཧན་ག་ད་ཏོ། དེ་ན་དྲན་མི་དེ་འགའ་ཐ་ནི་དེ། དགོང་དེ་ཅི་ཙོ་པ་ཙི་ཀ་ཀི་ཐ་ནི་དེ་ད་ཏ་མ་ཅོ་མི་དེ་ཅི་འདང་། ཏ་མ་ཅོ་མི་དེ་ཅི་ལ་ཐ་མི་གི་ལ་གྲངས་སི། ཕ་རི་ཏ་མ་ཏིང་ཡ་མི་དེ་མི་ཆ་གི་མགོ་བུ་དེ་ཅི་མགོ་བུ་དེ་ཅི་འགྲོ་ལ་ལྷུང་ལྷུང་མི་འགྲིམ་དེ་ཅི་ཨ་ཚ་ཟི་ས་ལ་དྲི་གྲངས་སི། ད་དེ་དེ་གི་ས་ལ་ཏ་མ་ཅོམ་དེ་གི་ས་ལ་དེ་ལོས་ཚི་ལན་ལ་དེ་ཉི་གི་དེ་དེ་འགྲིམ་དེ་ཅི་དེ་མོ་ཚ། ཉི་གི་དེ་ཕུ་གུང་སང་ཡང་ལྡན་དང་ཕུ་གུང་སང་ཡང་ལྡན་དང་ནི་དུང་ན་དྲན་དང་དེ་ཉི་དེ་ཉི་གི་མ་ཐེ་ཐུང་ཚ་ཟི། ད་ནི་ཕུ་གུང་སང་ཡང་ལྡན་མི་གི་དེ་གྲོང་ལས་གཙོ་དེ་ས་ཀི་བུ་ཐོག་དེ་ཅིག་ཁ་སི་སའི་བུ་ཐོག་དེ་ཅིག་ཁ་སི་ཡེ་ལས་གཙོ་དེ་ངའི་བུ་ཐོག་དེ་ཅིག་ཁ་སི་དེ་འགྲོ་ལ་དྲི་དྲི་ལ་མ་ཐེ་སི་དེ་འགྲིམ་དེ་ཅིག་དེ་ཚ་ཟི་སི། ད་ཏོ་ཏོ་ཡུལ་འགའ་རུ་ཡུལ་འགའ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 ་ཐ་ནི་ཏོ་མི་ཚི་བྱེད་རུ་རྒྱུ་དེ་ཟོ་ལ་ཏ་ལ་འགའ་ཏོ་རུ་རྒྱུ་དེ་ཟོ་ལ་ཏ་ལ་འགའ་ཡུལ་དགོང་དེ་ཅིག་ཙོ་བུ། ད་ཡུལ་ཕ་དེ་ནི་ཏོ་ཏ་ཉེ་ཅོམ་དེ་ཅིག་ཚ་ཟི། ད་མི་གི་ཡུལ་དེ་ལ་ཏ་ཉེ་ཅོམ་དེ་ལ་ལན་སི། ཡ་ཏོ་ཕ་རི་ཏ་ཉེ་ཅོམ་དེ་མི་ཆ་གི་མགོ་བུ་དེ་ཅིག་ཨ་ཚ་ཟི་སི། ད་དེ་འགྲོ་སི་ཀ་ཀི་ཐ་ནི་ཕ་གི་ཏ་ཉེ་ཅོམ་དེ་གི་ཡུལ་མི་ལ་ལོས་ལན་གྲངས་སི། ལོས་ལན་སི་ཐ་ནི་དེ་མགོ་བུ་དེ་མོ་ཚ། ད་རེས་དེ་ཕུ་གུང་སང་ཡང་ལྡན་མི་གི་དེ་གྲོང་ལས་གཙོ་དེ་ས་བུ་ཐོག་དེ་ཅིག་ཁ་ཡེ་ལས་གཙོ་དེ་ངའི་བུ་ཐོག་དེ་ཅིག་ཁ་སི་ན་དེ་འགྲོ་ལ་དྲི་དྲི་ལ་མ་ཐེ། དེ་ཁ་ཁོ་དེ་མོ་ཚ་ཚ་གྲངས། ཏོ་ཡུལ་